རྒན་དངོས་གྲུབ་མཆོག་གཉིས་དཔེ་བཀའ་དྲིན་ཆེན་པོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོག་པོའི་དགེ་བཤེས་ལྷ་རམས་པ་ཁག་ཅིག་དང་བཀའ་བཅུ་པའི་དགེ་བཤེས། དེ་བཞིན་སོག་པོའི་དད་ལྡན་པ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་17ཉིན་མགོན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཁོང་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེའི་ཚིག་ཅིག་ཡོད་རེད། ཐོས་དང་བསམ་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་བྱའོ། དཔེ་ཆ་ལྟ་དགོས་རེད་ད། དཔེ་གལ་ཆེན་པོ་རེད། དཔེ་ཆ་ལྟ། དགེ་རྒན་ནང་བཞིན་རེད། དགེ་རྒན་དངོས་གྲུབ་མཆོག་གཉིས་སོག་པོ་རེད་ད། དཔེ་བཀའ་དྲིན་ཆེན་པོ་ཡིན། དཔེ་བཀའ་དྲིན་ཆེན་པོ་ཡིན། སྙིང་རྗེ། ནོར་བུ་གླིང་ཁ་ནས་ང་བོད་ཡག་གཏན་འཁེལ་དུས་ཙམ་ནས་དངོས་གྲུབ་མཆོག་གཉིས་ངས་ལན་སྤྲད་པ་ཡིན། ད་ང་བོད་ཡག་ཡིན། ད་སེ་ར་ཡར་ཐད། ད་སོ་སོའི་ལས་རེད་བ། ནོར་བུ་གླིང་ཁ་ལས་པ་རེད། རྒན་དངོས་གྲུབ་མཆོག་གཉིས། དཔེ་བཀའ་དྲིན་ཆེན་པོ་ཡིན་ཡ། མཇལ་ཁ་གྲུབ་པའི་རྗེས་སུ་འདི་ག་གསར་འགོད་པས་མཇལ་ཁ་དང་འབྲེལ་ནས་སོག་པོའི་དགེ་བཤེས་རྣམས་ཕ་ཡུལ་དུ་ལོག་རྗེས་སོག་ཡུལ་ནང་ནང་པའི་བསྟན་པ་དར་ཡག་ལ་ཐུགས་རེ་གང་གནང་གི་ཡོད་པའི་སྐོར་ལ་བཅར་འདྲི་ཞུས་པར། ངས་སྤྱིར་བཏང་ང་ཚོ་སོག་པོ་དང་བོད་ཆ་བཞག་ཡོད་ན་ད་སྤུན་ཀྱག་འདྲ་བོ་རོ། ཆོས་ཀྱི་ཐོག་ནས་སྤུན་ཀྱག་འདྲ་བོ་ཆགས་དེ། དེ་ནི་ད་ལོ་རྒྱུས་དང་དེ་གཏིང་ཟབ་པོ་ཅང་ཟབ་དང་རྒྱ་ཆེ་བ་རོ། ད་དེའི་ནང་ལོགས་ན་གོང་མ་ད་ཚང་ཆ་བཞག་ཡོད་ན་དཔེ་ཉི་ག་ས་དེ་ཟབ་དང་རྒྱ་ཆེ་བའི་རིམ་པ་ད་མཐོང་གི་ཡོད་ར་ལོ་རྒྱུས་ཐོག་ན། དེ་ད་མ་འོངས་པ་ལ་ཅིག་སོག་ཡུལ་ལ་སྔས་མ་སོག་པོ་ལུང་པ་ལ་ད་ཆེན་པོ་ཧོར་ཟེར་ལ་ད་ཤུ་ཅིག་རྒྱ་ཧོར་བོད་གསུམ་ཟེར་ཅིག་ཡོང་བ་ར། དེའི་ནང་བཞིན་ཅིག་ཨ་ནི་ཅིག་བསྟན་པ་དེ་སྔར་ནང་བཞིན་ཅིག་དར་ན་བསམ། ད་གཙོ་བོ་གཙོ་བོ་ད་ཁ་བ་རིན་པོ་ཆེ་ད་ཆོས་སྲིད་རིན་པོ་ཆེ་དེ་ཕེབས་ཚར་རེད། དེ་ནས་ཆེན་པོ་ཧོར་གྱི་ཡུལ་ལ་ད་སྔར་ལྟར་ནི་ག་ས་རིན་པོ་ཆེ་གི་རྗེས་འཇུག་དང་། ད་ང་ཚོ་ཅིག་ཚང་མས་ཀྱི་ད་རིན་པོ་ཆེ་ལ་ཞབས་ཕྱི་ཞུ་ན་ཅིག་སྔས་མ་ནང་བཞིན་ཅིག་དར་ཐུབ་ན་བསམ་ནས་རེ་བ་དང་ང་ཚོ་ཚང་མ་ཅིག་དེ་དགོངས་ཀྱི་ཡོད། གཞི་རྩའི་ད་རེས་ཀྱི་མཇལ་ཁའི་སྐབས་གདན་ས་གསུམ་གྱི་དགེ་བཤེས་ལྷ་རམས་པ་དང་བཀའ་བཅུ་པའི་དགེ་བཤེས་གཙོས་པའི་བཀྲ་ཤིས་ལྷུན་པོའི་དགེ་བཤེས་དང་རྒྱུད་སྟོད་སྔགས་རམས་པའི་དགེ་བཤེས་བཅས་ཁྱོན་དགེ་བཤེས་70ལྷག་བཞུགས་སྒར་དུ་མཇལ་བཅར་དུ་ཕེབས་ཡོད་པ་དང་། དེའི་ནང་ནས་སོག་ཡུལ་ནས་ཡིན་པའི་དགེ་བཤེས་ལྷ་རམས་པ་གཉིས་དང་བཀའ་བཅུ་པའི་དགེ་བཤེས་བཞི་བཅས་འདི་ལོ་སོག་པོའི་དགེ་བཤེས་དྲུག་ཡོད་པ་དང་། དེ་དག་ཀྱང་སྤྱི་ལོ་2003དང་4ལོ་ནས་གྲྭ་ཚང་དུ་སློབ་གཉེར་གནང་འགོ་བཙུགས་པ་ཞིག་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།